པ་འདི་ཕྱི་རྒྱལ་ཕྱག་བྲིས་པ་ཐུབ་བསྟན་རབ་རྒྱས་ལགས་ཀྱིས་མཐོ་རིམ་ཁག་དང་འབྲེལ་མཐུད་དང་བཅས་པའི་རྩོམ་གཞི་སྐར་མ་10་རེའི་ནང་ལ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་ཞྭ་དཀར་བསྟན་པའི་གཙུག་རྒྱན་རྒྱལ་རོང་ཁྲི་འཛིན་པ་34་པ་མཆོག་ལ་གུས་ཞབས་སྔོན་དུ་གཏོང་བའི་ཐོག་ནས། ཤེས་འཇོན་མྱོང་ལྡན་300་གཅིག་རབ་བྱུང་17་པ་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོ་བོད་ཟླ་2་པའི་ཚེས་9། ཨ་ནི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་15་པ་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ། གསུང་གསུམ་བོན་གྱི་མཛོད་འཛིན་སྐྱབས་རྗེ་དབང་ཕྱུག་རིན་པོ་ཆེ་མཆོག་དང་། ཨ་ནི་གཡུང་དྲུང་བོན་གྱི་ཤེས་རིག་འདུས་སྡེའི་མཁན་རིན་པོ་ཆེ། དགེ་བཤེས་ཉི་མ་ཕུན་གྲུབ་མཆོག་ཨ་ནི་གཡུང་དྲུང་བོན་གྱི་ཤེས་རིག་འདུས་སྡེའི་དཔོན་སློབ་དགེ་བཤེས་དགེ་ལེགས་རྒྱ་མཚོ་མཆོག་ཨ་ནི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ཨ་ནི་ཞྭ་ཏོ་བསོད་ནམས་བཟང་པོ་མཆོག་དམིགས་བསལ་སྐུ་མགྲོན་གཡུང་དྲུང་བོན་གྱི་སྤྱི་འཐུས་དགེ་བཤེས་སྨོན་ལམ་བཀྲ་ཤིས་མཆོག་དམིགས་བསལ་སྐུ་མགྲོན་གཡུང་དྲུང་བོན་སམ་བྷོ་ཊ་ཉིན་སློབ་ཀྱི་སློབ་སྤྱི་ཨ་ནི་རྣམ་རྒྱལ་ཚེ་རིང་མཆོག་ཨ་ནི་བཙུན་དགོན་འདི་ན་སྨོན་ལམ་གྱི་ཤེས་རིག་མཁན་པོ་དགེ་བཤེས་བསྟན་འཛིན་ཀུན་ཁྱབ་མཆོག་བོན་གཞིས་བགྲོ་གླེང་གི་ཨ་ནི་རང་སྐྱོང་སྐུ་ཚབ་ས་གནས་འགོ་འཛིན་སྐུ་ངོ་བསྟན་འཛིན་ཆོས་སྒྲོན་མཆོག་ཨ་ནི་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་ཀྱི་དྲུང་ཆེ། ཨ་ནི་དབུས་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་ཀྱི་དྲུང་ཆེ། ཨ་ནི་དགེ་བཤེས་དངོས་གྲུབ་རྒྱ་མཚོ་ལགས་དབུས་པའི། དེ་ནས་དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སྐུ་མགྲོན་ལྷན་རྒྱས་ཚང་མ་དང་། ལྷག་པར་དུ་དེ་ནས་ད་ས་གནས་ཐག་རིང་པོ་ནས་བལ་ཡུལ་ནས་རེད། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ཀྱི་ས་ཆ་ཁག་ནས་རེད། འོ་དུས་ཕྱིན་ད་ས་གནས་མང་པོ་ནས་ང་ཚོ་མཐོ་རིམ་ད་གདན་ས་ཁག་རེད། ད་ག་ནང་བཞིན་གྱི་ནི་ད་མི་གཅིག་མཐོ་རིམ་ཟེར་དགོས་སོང་ན་ང་ཚོའི་མཐོ་སློབ་ཁག་ཚང་མ་ནས་ཕེབས་པའི་ཚོགས་བཅར་བ་ཡོངས་ལ་ཚོགས་པ་སྤྱི་ཁྱབ་འབྲེལ་མཐུད་པའི་ངོས་ནས་ལྷན་རྒྱས་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་ཚོ་དེ་སྐབས་15་པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་དངོས་སུ་འདུག་སེ་བྱས་ནས་དབུ་འཛུགས་གནང་ཐུབ་པ་བྱུང་བ་རེད། ལོ་གཉིས་ཙམ་ཅིག་གི་ནང་ལ་ཚང་མས་མཁྱེན་གསལ་ལྟར། རྒྱ་ནག་གིས་ད་ཆེད་དུ་བཟོས་པའམ་ཡང་ན་རྒྱ་མིའི་ན་ཚ་དེ་རྐྱེན་པས་ད་ས་གནས་མང་པོ་ལ་དཀའ་ངལ་འཕྲད་ཡོད་རེད། འཛམ་གླིང་ས་ཆ་མང་པོ་ལ་ད་དངོས་སུ་འདུ་འཛོམས་བྱུང་ཡ་དཀའ་ལས་ཁག་པོ་བྱུང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གནས་ཡུལ་རྒྱལ་ཁབ་ལ་རྒྱ་གར་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ཨ་ནི་ད་ས་གནས་ས་ཐོག་ལ་དངོས་སུ་ཚོགས་ཀྱི་འཛོམས་ཀྱི་འདུག་སེ་བྱས་ལ་དཀའ་ལས་མང་པོ་བྱུང་ཡོད་རེད། ཨ་ནི་ད་ང་ཚོ་ད་ལྟ་གོ་སྒྲིག་ཚོགས་ཆུང་རེད། ག་རེ་ཟེར་གོ་སྒྲིག་ཚོགས་པ་རེད། ད་ནང་བཞིན་གྱི་ཨ་ནི་ཞིབ་འཇུག་ཚོགས་པ་རེད། ད་གུས་པ་སྤྱི་ཁྱབ་འབྲེལ་མཐུད་པ་རེད། ང་ཚོའི་ངོས་ནས་ཡང་ཅིག་དྲ་ཐོག་ལ་ཚོགས་ཀྱི་ན་མ་ཀྱང་ན་ཟེར་ནས་ང་ཚོ་བློ་ཕམ་ཏོག་ཙམ་བྱུང་། ཡིན་པ་ཡིན་ན་ཡང་སྐབས་18་པའི་མཐོ་རིམ་སློབ་མའི་ཚོགས་ཆེན་དེ་གདན་ས་ཆེན་པོ་སེ་ར་ལ་ཚོགས་པའི་སྐབས་ལ། ད་སྐབས་དེ་དུས་ཀྱི་ཚོགས་བཅར་བ་དེ་ཚོ་ད་འདི་ནང་ལ་ཕེབས་མཁན་ཁ་ཤས་ཀྱིས་མ་གཏོགས་མང་ཆེ་བ་ད་གསར་བ་རེད། ཡིན་པ་ཡིན་ནའང་ད་ཁོང་རྣམ་པའི་རེ་བ་ཆེན་པོ་ཐོག་ནས་ང་ཚོ་གདན་ས་ཆེན་པོ་སྙན་རི་ནང་ལ་ཚོགས་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་རྒྱུ་མཚན་གང་ཡིན་ཟེར་ན། གཡུང་དྲུང་བོན་གྱི་ཆོས་ལུགས་འདི་ང་ཚོ་བོད་ཀྱི་གདོད་མའི་ཆོས་ལུགས། ང་ཚོ་བོད་རང་ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ཙང་། དགོན་པ་འདིའི་ནང་ལ་ཚང་མ་འཛོམས་བྱས་ས་གནས་འདི་གི་གནས་ཚུལ་དང་ཤེས་ཡོན་དང་ཁྱོན་ཡོངས་ལ་ལྟ་རྟོག་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་བ་ད་ང་ཚོ་བོད་ཀྱི་ནང་ལོགས་ཀྱི་དམིགས་བསལ་གྱི་གོ་རྟོགས་ཅིག་སླེབས་ཐུབ་པ་དང་། ཨ་ནི་ང་ཚོ་བོད་པ་ཕན་ཚུན་གྱི་བར་དུ་མཐུན་ལམ་དང་ངོ་ཤེས་རྒྱུས་ལོན་ཡག་པོ་ཅིག་བྱུང་ཐུབ་ཡ། ད་ག་ནང་བཞིན་གྱི་སོ་སོའི་གདོད་མའི་ཆོས་ལུགས་ཀྱི་ད་གནས་སྟངས་ཀྱི་ཁྱོན་ཡོངས་ལ་ད་ལྟ་རྒྱུས་ལོན་ཡག་པོ་ཅིག་ཡོང་ཐུབ་ཡ་ཚང་མས་ཀྱི་ནི་རེ་བ་ཆེན་པོ་བྱས་པའི་ཐོག་ནས། ས་གནས་འདིར་འདུག་སེ་ང་ཚོ་ཚོགས་ཡ་དེ་ག་རེ་ཡོད་ཙང་ད་ང་ཚོ་དངོས་སུ་ཚོགས་ཐུབ་ན་ཡག་པོ་འདུག་ཟེར། ཨ་ནི་ང་ཚོ་འདུག་སེ་ཐག་གཅོད་བྱུང་བ་རེད། དེ་ནས་ད་དངོས་སུ་ཚོགས་པའི་སྐབས་ལ་ང་ཚོ་ཡིན་པ་ཡིན་ན་ད་ཅིག་ཕྱོགས་མང་པོ་ལ་འདུག་སེ་འབྲེལ་བ་ཆགས་བསྡད་ཡོད་རེད། དེ་གི་ནང་ནས་ད་འབྲེལ་བ་གཙོ་ཆེ་ཤོས་གཅིག་དེ་དབུས་བོད་མིའི་སྒྲིག་འཛུགས་ཟེར་ན་རེད། ང་ཚོ་བོད་གཞུང་ཟེར་ན་རེད། དེ་ལ་ཆགས་བསྡད་ཡོད་རེད། ཨ་ནི་བོད་གཞུང་གི་ངོས་ནས་སྤྱི་བཏང་གི་ད་ད་ལྟ་དེ་སྐབས་15་པ་ཆགས་བསྡད་ཡོད་པ་ཡིན་ཙང་ད་ལྟ་བར་དུ་མཐོ་རིམ་སློབ་མའི་ཚོགས་ཆེན་ད་ངོ་ཐོག་ལ་ངེས་པར་དུ་མེད་པ། ཨ་ནི་སྐབས་ད་བཅུ་གྲངས་ནང་ལ་སླེབས་སྐབས་ལ་མཐོ་རིམ་སློབ་མའི་ཚོགས་ཆེན་ལ་ང་ཚོ་བོད་གཞུང་གི་སྐུ་མགྲོན་ད་དེ་གདན་འདྲེན་བྱས་རེད། ད་ལམ་གྱི་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་དེ་ཚོ་གདན་འདྲེན་བྱས་རེད། གང་ལྟར་ནས་མཐོ་རིམ་སློབ་མའི་ཚོགས་ཆེན་འདི་གི་གནས་ཚུལ་དེ་བོད་གཞུང་གི་ཁྱོན་ཡོངས་ནས་མཁྱེན་རྟོགས་ཡོད་བསྡད་པ་ཞིག་ཆགས་བསྡད་ཡོད་རེད། བོད་གཞུང་ངོས་ནས་ན་དེ་མཁྱེན་རྟོགས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོ་ད་རྒྱལ་སྤྱིའི་ཐོག་ལ་ཚང་མས་མཁྱེན་གསལ་རེད། མཐོ་རིམ་སློབ་གྲྭ་དེ་ད་དཔེ་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད། ཨ་ནི་ཡོངས་ཀྱི་ངོས་ནས་བཤད་ན་དེ་ སོང་གཏོང་ས་མཐུན་འགྱུར་བྱེད་ས་ཨ་ནི་ཅིག་རོགས་པ་བྱེད་ས་ང་ཚོ་མིའི་གསོ་སྐྱོང་བྱེད་ས་ད་ཅིག་ཁོར་ཡུག་གལ་ཆེ་ཤོས་ཅིག་དེ་མཐོ་རིམ་སློབ་གྲྭ་དེ་ཚོ་ཆགས་བསྡད་ཡོད། དེ་འདྲ་ཡིན་པ་ཡིན་ཙང་གཞུང་གི་ངོས་ནས་ཡིན་པ་ཡིན་ན་ཡང་མཐོ་རིམ་སློབ་གྲྭ་སྤྱི་ཡོངས་ལ་ད་ལྟ་རྟོག་དེ་ཚོ་གཙོ་བོ་ཅིག་གནང་གི་ཡོད་རེད། ལྷག་པར་དུ་ཡིན་པ་ཡིན་ན་མཐོ་རིམ་སློབ་གྲྭའི་ཚོགས་ཆེན་འདི་ལ་ཡིན་པ་ཡིན་ན་ཅིག་མ་འོངས་པ་ལ་ཡིན་པ་ཡིན་ན་གཞུང་གི་ངོས་ནས་ཅིག་འབྲེལ་ལམ་གནང་ཡ་རེད། མཐུན་འགྱུར་གནང་ཡ་རེད། ཅིག་ང་ཚོ་ཡིག་ཆ་ཅིག་ཞུས་པ་ཡིན་ན་ཡང་དེ་ག་ལ་ཡ་ནས་ཅིག་ཡིན་ཡིན་ཟེར་བའི་ཐོག་ནས་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ལོ་རྒྱུས་མ་ང་ཚོ་ག་བ་ཚོགས་མི་ད་ཧ་གོ་མ་རེད་དེ། ཡིན་པ་ཡིན་ན་ས་གནས་གཅིག་ལ་ཚོགས་པའི་སྐབས་ལ་ས་གནས་གོ་སྒྲིག་ཚོགས་ཆུང་དེ་གི་དཔལ་འབྱོར་གྱི་འདུ་འགོད་དེ་གི་ཚང་མ་ད་གོ་སྒྲིག་ཚོགས་ཆུང་དེ་གི་ད་བརྒྱ་ཆ་མང་ཤོས་ལ་བྱེད་དགོས་རེད། ད་གདན་ས་དེ་འདྲ་ཚོགས་པ་ཡིན་ན་ཨ་ནི་ཁོ་མི་ཚེ་རུ་གཅིག་བྱས་ན་ད་ག་ཟེར་ན་དགོན་པའི་ངོས་ནས་མཐུན་འགྱུར་གནང་ཡ་དེ་འདྲ་མང་པོ་ཡོང་གི་ད་རེད་དེ། ཡིན་པ་ཡིན་ན་ཡང་དགོན་པ་དེ་འདྲ་གི་མཐུན་འགྱུར་མེད་ས། དཔེར་ན་ང་ཚོ་གི་མཐོ་སློབ་དེ་འདྲ་ད་རྒྱ་གར་གྱི་མཐོ་སློབ་འདྲ་པོ་དང་ཡང་ན་དེ་འདྲའི་ནང་ལ་ཚོགས་པའི་སྐབས་ལ་ཡོང་ཐུབ་མཁན་ཡང་འགྲོ་སོང་ཆེན་པོ་གཏོང་རྒྱུ་མེད་ས་དེ་འདྲ་ལ་ཚོགས་སོང་བ་ཡིན་ན་ས་གནས་གོ་སྒྲིག་ཚོགས་ཆུང་དེ་ལ་དཔལ་འབྱོར་གྱི་འདུ་འགོད་བྱེད་ཐོག་ལ་དཀའ་ངལ་ཆེན་པོ་ཡོད་དེ་ཡོད་པ་ཡིན་ཙང་། དེའི་ཐོག་ལ་གཞུང་གི་ངོས་ནས་དེ་ཡིག་ཆ་ཁ་ནང་གི་ས་གནས་ཁག་ལ་དེ་ཞལ་འདེབས་སློང་ཡ་དང་དེ་འདྲ་འགྲོ་བའི་སྐབས་ལ་ཡིག་ཆ་དེ་ཚོ་ངེས་པར་དུ་གཏོང་དགོས་ཡ་དང་དེ་དེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨོ་དེ་ངས་ཅིག་ཤེས་ཀྱི་ཡིན། ད་ད་ནང་བཞིན་གྱི་ཨ་ནི་དེ་རིང་འདི་ལ་ང་ཚོ་ད་གདན་ས་ཁག་ཟེར་ན་རེད། དགོན་པ་ཁག་ཟེར་ན་རེད། དེ་འདྲ་མང་པོ་ཕེབས་ཡོད། ད་ནང་བཞིན་གྱི་ང་ཚོ་ཨ་ནི་ད་ང་ཚོ་གི་ཝ་ར་ཎ་སི་མཐོ་སློབ་དང་ཨ་ནི་ས་རཱ་མཐོ་སློབ་དང་ཏེ་ལོ་མཐོ་སློབ་དང་ཨ་ནི་དེ་འདྲའི་གི་ད་འདི་ལ་ཚོགས་བཅར་མང་པོ་ཕེབས་ཡོད། ད་ནང་བཞིན་གྱི་རྒྱ་གར་གྱི་མཐོ་སློབ་ལ་འགྲིམ་གྱིན་པའི་ཨ་ནི་ང་ཚོ་བོད་པའི་ཁོངས་ནས་དཔེ་མང་པོ་ཞིག་ཕེབས་ཡོད་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་དེ་རིང་འདིར་འཛོམས་ཡ་དེ་གཅིག་གཅིག་ལ་ངོ་ཤེས་ཡོད་ན་ཡག་པོ་བྱུང་ཡོད་རེད། ང་ཚོ་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་གྱི་རྩ་འཛིན་ཟེར་ན་རེད། ཁོ་རང་གི་མགོ་སྒྲ་ཟེར་ན་རེད། དེ་རང་ངོ་རང་ཤེས་དང་རང་འགན་རང་འཁུར་ཟེར་ཆགས་བསྡད་ཡོད། དེ་ཡིན་པ་ཡིན་ཙང་ང་ཚོ་ཚང་མ་སྐྱབས་བཅོལ་བ་རེད། བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ལྷག་པར་དུ་ཆབ་སྲིད་ཀྱི་གནས་སྟངས་དེ་ག་ཉམས་ཆག་ཆེན་པོ་ཞེ་པོ་ཅིག་ཐོག་ལ་འགྲོ་གི་ཡོད་རེད། ངས་འགྲེལ་བཤད་རྒྱག་དགོས་པ་ང་ཚོ་ཚང་མའི་སེམས་ལ་མཁྱེན་གསལ་རེད། དེ་རིང་ཡིན་པ་ཡིན་ཙང་འདི་འདྲའི་ཅིག་སྐབས་ལ་ང་ཚོ་ཅིག་གྲྭ་པ་དང་མི་སྐྱ་དང་ཅིག་ཕོ་དང་མོ་དང་ཅིག་བར་སོགས་རྒན་གཞོན་བྱས་ནས་ཅིག་ལོགས་ཀ་བྱས་ནས་བསྡད་པ་མ་ཡིན་པ་ཞིག་ང་ཚོ་ཕན་ཚུན་གཅིག་གཅིག་ལ་འབྲེལ་ལམ་དང་རྒྱུས་ལོན་དང་གཅིག་གཅིག་ལ་ཨ་ནི་མཐུན་ལམ་དང་ཨ་ནི་གཅིག་གཅིག་ལ་འབྲེལ་ལམ་དེ་ཧ་ཅང་ཡག་པོ་ཡོད་གལ་ཆེན་པོ་ཡིན་པ་ཡིན་ཙང་གོ་སྐབས་འདི་དམ་འཛིན་བྱེད་པའི་ཐོག་ནས་རྣམ་པ་ཚོ་ཡིན་པ་ཡིན་ན་གཅིག་གཅིག་ལ་དཔེར་ན་ང་ཚོ་ཡིན་པ་ཡིན་ན་གདན་ས་ཚོ་ཡིན་པ་ཡིན་ན། ཁོ་སེམས་པ་ཟེར་ན་ཚོགས་བཅར་བ་ས་གནས་གཅིག་ནས་ཐོན་མཁན་ཚང་མ་མཉམ་དུ་མ་བཞག་པ་བྱས་ནས་ཁ་བྲལ་ནས་རྒྱག་ཡ་དེ་ཚོ་ཡིན་པ་ཡིན་གཅིག་གཅིག་ལ་ངོ་ཤེས་དང་རྒྱུས་ལོན་དང་འབྲེལ་ལམ་དེ་ཡག་པོ་ཆགས་ཡ་ཆེད་དུ་དམིགས་ཡུལ་གཙོ་བོ་གཅིག་བཟུང་དགོས་པ་ཡིན་ཙང་ཨ་ནི་རྣམ་པ་ཚོ་ནང་ཕན་ཚུན་ལ་ཡིན་པ་ཡིན་ན་བཀའ་མོལ་གནང་ཡ་ཡིན་ན་རེད། གཅིག་དྲི་བ་དྲིས་ལན་གནང་ཡ་ཡིན་ན་རེད། ཨ་ནི་ཚོགས་འདུ་བར་གསེང་དེ་རིགས་སྐབས་ལ་ཕན་ཚུན་གཅིག་གཅིག་ལ་བགྲོ་གླེང་བྱས་ཡ་ཡིན་ན་རེད། དྲི་བ་དྲིས་ལན་བྱས་ཡ་ཡིན་ན་གང་ལྟར་ངོ་ཤེས་ཡོང་གི་རེད། དེ་མི་སྲིད་གལ་ཆེན་པོ་ཆགས་ཡོད། དེའི་ཐོག་ལ་ཚང་མས་ཡང་ཤུགས་རྒྱག་དགོས་ཡ་དེ་གནད་འགག་ཅིག་ཆགས་ཀྱི་འདུག་ཟེར་ནས་དེ་གཅིག་བཤད་ཡིན། དེ་ནས་ང་རང་ཡིན་པ་ཡིན་ན་ད་སྤྱི་ཁྱབ་འབྲེལ་མཐུད་པའི་མིང་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་གདན་ས་སེ་ར་ལ་ཚོགས་པའི་སྐབས་ལ་ང་སྤྱི་ཁྱབ་འབྲེལ་མཐུད་པ་འདུག་བཞག་པ་དེའི་སྐབས་ལ་ང་ཚོ་ཡིན་ན་ད་ས་གནས་ག་ཚོད་ནས་ཕེབས་ཡོད་པ་ཡིན་ན་ས་གནས་ཚང་མ་ནས་ང་ཚོ་སྤྱི་ཁྱབ་འབྲེལ་མཐུད་པ་བསྐོ་བཞག་བྱས་ཡོད་རེད། ག་ས་ནས་ས་གནས་འབྲེལ་མཐུད་པ་བསྐོ་བཞག་བྱས་ཡོད། ཡིན་པ་ཡིན་ན་ད་ང་ཚོ་ལོ་གཉིས་ཙམ་ཅིག་ལ་ཚོགས་མ་ཐུབ་པ་ཡིན་པ་ཡིན་ཙང་། ཨ་ནི་ད་ད་ལོ་ང་ཚོ་ད་དངོས་སུ་འདུག་སེ་ཚོགས་ཐུབ་ཡོང་བའི་སྐབས་ལ་ཨ་ནི་ད་མཐོ་སློབ་དེ་འདྲ་འགྲོ་ཡོད་པ་ཡིན་ན་ད་མཐོ་སློབ་དེ་ཐོན་ཚར་མཁན་མང་པོ་ཆགས་ཡོད་པ་ཡིན་ཙང་ང་ཚོ་ཡང་འབྲེལ་བ་བྱེད་ས་བར་ལ་ད་སྔོན་མ་གི་ས་གནས་འབྲེལ་མཐུད་དེ་ཏག་ཏག་ས་གནས་ནང་མ་བྱུང་བ་དེ་འདྲ་ཚོ་བྱུང་སོང་། ཡིན་པ་ཡིན་ན་ཡང་ཁོང་རྣམས་ཀྱིས་འགན་ཆེན་པོ་བཞེས་པའི་ཐོག་ནས་ད་སོ་སོ་མཐོ་སློབ་དེ་ནས་ཐོན་ཚར་བ་ཡིན་པ་ཡིན་ན་ཁྱོད་རང་གིས་འདི་ལ་འབྲེལ་བ་གྱིས་འདི་ལ་འབྲེལ་བ་གྱིས་ཟེར་ནས་ཁོང་རྣམས་ཀྱིས་ང་དཀའ་ངལ་གང་ཡང་མེད་པའི་ཐོག་ནས་ད་ད་ལྟ་དངོས་སུ་ས་གནས་ནང་སློབ་གྲྭར་འགྲོ་གི་ཡོད་པ་དེ་ཚོ་གི་ཅིག་ཐབས་སྐྱོང་གནང་ཡ་རེད། ཁ་པར་དབང་དུ་གནང་ཡ་རེད། དེ་འདྲའི་ཐོག་ནས་མཐུན་འགྱུར་ཧ་ལས་པའི་ཡག་པོ་གནང་སོང་། ན་དེ་འདྲ་ཡིན་པ་ཡིན་ཙང་ད་དེ་རིང་རྒྱུ་མཚན་ལ་བརྟེན་ནས་ད་དེ་རིང་ང་ཚོ་འདི་ལ་ཡིན་ན་ས་གནས་ད་མཐོ་སློབ་ཟེར་ན་ད་མཐོ་སློབ་ཟེར་ན་དགོན་པ་དང་ཚང་མ་དེ་ནང་ཚུད་ཡོད་རེད་བ། མཐོ་སློབ་21གི་དེ་ནས་འདུག་བྱས་ནས་ང་ཚོ་འདི་ལ་མཉམ་འཛོམས་བྱུང་ཐུབ་ཡོད་རེད། དེ་ཡིན་པ་ཡིན་ཙང་ད་སྔོན་མའི་ཨ་ནི་དེ་རིང་འདི་ལ་ས་གནས་འབྲེལ་མཐུད་པ་སྔོན་མ་ཡིན་པ་དེ་རིང་འདི་ལ་ཕེབས་ཐུབ་ཡོད་མཁན་དེ་ཡིན་པ་ཡིན་ན་རེད། ཕེབས་ཐུབ་མེད་མཁན་དེ་ཡིན་པ་ཡིན་ན་ཡང་འདི་རྣམ་པ་ལྷན་རྒྱས་ཚང་མ་ལ་ངའི་གོ་སྐབས་དང་དབང་ཆ་འདི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ད་གཉིས་པ་དེ་ད་ང་རང་སྤྱི་ཁྱབ་འབྲེལ་མཐུད་པ་རེད། ཡིན་པ་ཡིན་ནའང་ད་འདི་གི་ཚོགས་པ་ལས་འགུལ་གྱི་ཚོགས་པ་ལ་དཔལ་འབྱོར་གྱི་རྒྱབ་རྟེན་དང་གཅིག་འདི་གི་མཐུན་འགྱུར་ད་མེད་དུ་མི་རུང་བ་གལ་ཆེན་ཞིག་ཆགས་ཡོད་རེད། འདིའི་ཐོག་ལ་ཡིན་པ་ཡིན་ན་ད་ངས་གོང་དུ་ཞུས་པ་འདི་གི་གོ་སྒྲིག་ཚོགས་ཆུང་ངོས་ནས་ཅིག་ད་ཅིག་དཔལ་འབྱོར་གྱི་ད་ག་རེ་ཟེར་ཅིག་བསྡུ་རུབ་བྱས་དེའི་ཐོག་ལ་ཁོང་རྣམ་པས་ཀྱི་ཧ་ལས་པའི་ཞལ་ལག་ཅིག་བསྐྱོན་གནང་ཡོད་རེད། ཨ་ནི་ད་དེ་ནས་ཡང་དཔེར་ན་རྒྱ་གར་ལྷོ་ཕྱོགས་ཀྱི་ས་ཆ་ཚང་མ་ལ་ཕེབས་ཡ་དང་བལ་ཡུལ་ལ་སོགས་པ་ལ་ཕེབས་ཡ་དང་ཅིག་ད་གང་ལྟར་ང་ཚོ་རྒྱ་གར་བཙན་བྱོལ་སྤྱི་ཚོགས་འདིའི་ནང་ད་ས་ཆ་ཡོངས་རྫོགས་ལ་ཧ་ཅང་ཕེབས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཁོང་རྣམ་པས་ཀྱི་ཞེ་དྲག་ཅིག་བསྐྱོན་གནང་ཡོད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་ཐོག་ནས་ཨ་ནི་ཁོང་རྣམ་པ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། དེ་ནི་གལ་ཆེ་ཤོས་གཅིག་དེ། ད་ལྟ་གོང་དེར་ངས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ལ་གསུངས་པ་ནང་བཞིན། ཨ་ནི་ད་ལྟ་ནི་ང་ཚོ་འདི་གདན་ས་ཆེན་པོ་སྨན་རི་ནང་ལ་འདུག་སེ་བྱས་ནས་ཚོགས་ཐུབ་པ་དེ་ད་ངས་གོང་དུ་ཞུས་པ་ནང་བཞིན་སྐབས་བཅུ་བཞི་པའི་སྐབས་ལ་ཨ་ནི་མཐོ་རིམ་སློབ་མའི་ཚོགས་བཅར་བ་དེ་ཚོ་གི་ཐུགས་རེ་ཆེན་པོ་གི་ཐོག་ནས་ད་གདན་ས་འདི་ལ་ཚོགས་ཐུབ་ན་ཡག་པོ་འདུག་ཟེར་ནས་ཚང་མས་ཕ་གི་ལུང་བ་རེད་བ། ལུང་བ་ཡིན་ན་དངོས་སུ་ང་ཚོ་འདི་ལ་ཚོགས་ཐུབ་པ་འདུག་ཟེར་ས་གནས་འདི་ནས་ཞལ་བཞེས་དང་རྒྱབ་སྐྱོར་ཚང་མ་ཐོབ་དགོས་རེད་མ་གཏོགས་དེ་མ་ཐོབ་པ་ཡིན་ན་དེ་ལ་ཚོགས་ཐུབ་ཀྱི་མ་རེད་བ། དེ་ཡིན་པ་ཡིན་ཙང་ འདི་ལ་ཕ་གི་ལ་ཚོགས་བཅར་བ་ཁོང་རྣམ་པ་ཕ་གི་ལ་ཕེབས་ཏེ་འདི་ལ་ཕེབས་ཚར་བའི་རྗེས་ལ་ཨ་ནི་ཁོང་རྣམ་པ་ད་ལྟ་ཁྲི་ཟུར་རིན་པོ་ཆེའི་སྐུ་མདུན་ལ་བཅར། ཨ་ནི་ང་ཚོ་འདུག་སེ་མཐོ་རིམ་སློབ་གཉེར་ཚོགས་ཆེན་གྱི་ས་གནས་ལ་འདུག་སེ་ཚོགས་པ་འདུག་སེ་འོས་བསྡུ་སུ་བླུགས་སོང་། འདུག་སེ་དུས་ཁྲི་ཟུར་རིན་པོ་ཆེ་ངོས་ནས་ཡིན་ད་ཡིན་ཟེར་དགའ་སྐྱོ་སྤྲོ་སྐྱོའི་ཐོག་ནས་ཐུགས་རྗེ་རྗེ་བཙུན་ཆེན་པོའི་ཐོག་ནས་ཞལ་བཞེས་གནང་བྱས། ཨ་ནི་ད་ང་ཚོ་ཅིག་དེ་རིང་དེ་དགོན་པ་འདིའི་ནང་ད་དེ་ཡིན་ན་ང་ཚོ་དཔེ་མཚོན་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཅིག་ང་ཚོ་ཁོང་གི་དགོན་པ་འདིའི་ནང་མཐུན་རྐྱེན་ཡོངས་རྫོགས་ཅིག་ད་ང་ཚོ་གི་ཐོག་ལ་རྒྱ་ཆེ་ཧ་ལས་པའི་ད་མཐུན་འགྱུར་རོགས་རམ་ད་འདི་ལས་ལྷག་ཅིག་ནི་གནང་བྱ་མེད་པ་དེ་ཅིག་ད་ང་ཚོ་ཚང་མས་མཁྱེན་གསལ་རེད། དེ་འདྲ་ཡིན་པ་ཡིན་ཙང་གནང་ཡོད་རེད། དེ་ཡིན་པ་ཡིན་ཙང་ངས་གོ་སྐབས་འདི་བརྒྱུད་ནས་རྒྱལ་བ་ཁྲི་ཟུར་རིན་པོ་ཆེ་མཆོག་རེད། ད་ག་ནང་བཞིན་གྱི་ད་དགོན་པ་འདིའི་གི་ལས་ཀྱི་སྣེ་མོ་འབྲེལ་ཡོད་ཨ་ནི་ཡོངས་སུ་རྫོགས་པ་ཨ་ནི་ངེད་ཀྱི་ཐོག་མཐའ་བར་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། དེ་ནས་ད་ང་ཚོ་འདི་ལ་ཚོགས་བཅར་འདུག་སེ་བྱས་ནས་ཕེབས་ཡོད་པ་ཡིན་ཙང་ད་ང་ཚོ་འདི་དེ་རིང་ནས་བརྩིས་པའི་ང་ཚོ་ཉི་མ་ལྔ་ཉི་མ་ལྔ་དྲུག་དྲུག་ལ་དྲུག་ཡིན་པ་ཡིན་ཙང་འདིའི་ཚེ་ལ་ད་ང་ཚོ་ཅིག་ཕན་ཚུན་ཅིག་ཤེས་ཡོན་བརྗེ་རེས་བྱས་རེད། ཅིག་གཏམ་བཤད་ལས་རིམ་རེད། འདི་ཚོའི་ཐོག་ལ་ཚང་མ་ཚ་ཚ་འུར་བྱས་འདུག་བ། ད་ལྟ་ཚང་མ་ཀྲོང་རིག་རིག་བྱས་ནས་བཞུགས་འདུག་བ། འདི་ནང་བཞིན་གྱི་སང་ཉིན་ང་ཚོ་ཚོགས་འདུ་རྗེས་མ་ལ་ཟེར་ན་འདི་ག་ལ་བ་ཉིན་མཐའ་མ་ལ་སླེབས་པའི་སྐབས་ལ་འདི་ནང་གི་ཀྲོང་རིག་རིག་ཅིག་ཡོང་ཐུབ་པ་ཚང་མས་གནང་རོགས་ཟེར་བ། འདི་ང་ཚོ་ག་རེ་ཟེར་ན་ནི་གོ་ཆུད་སུ་མ་སོང་། ང་ཚོ་ཚང་མ་ལ་ཤེས་ཡོན་སློབ་སྦྱོང་དང་ཅིག་འདི་བྱེད་དགོས། ལྷག་པར་དུ་ཡིན་པ་ཡིན་ན་ད་ང་ཚོ་བོད་ཀྱི་གནས་སྟངས་འདི་ཧ་ལས་པའི་ཉམ་ཐག་ཆེན་པོ་དང་ད་ང་ཚོ་དངོས་གནས་ང་ཚོ་མིག་ཆུ་གཏོང་དགོས་ན་ད་དུང་གཏོང་རྒྱུ་ཡོད་པའི་གནས་སྟངས་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ང་ཚོ་ལ་འགན་འཁྲི་ཆེན་པོ་ཡོད་པ། དེ་རིང་ཡིན་པ་ཡིན་ཚང་མས་དགོངས་པ་ཆེན་པོ་བཞེས་ཐོག་ནས་ཨ་ནི་དུས་ཚོད་འཕྲོ་བརླག་མ་སོང་བར་དུས་ཚོད་དམ་འཛིན་བྱེད་ཐུབ་ཡ། ཨ་ནི་དུས་ཐོག་དུས་ཐོག་ལ་ཕེབས་ཐུབ་ཡ། ཨ་ནི་གཅིག་དྲི་བ་དྲིས་ལན་རེད། བགྲོ་གླེང་རེད། ཚང་མ་གི་ཆེད་དུ་ཡོང་ཐབས་ལ་ཕན་ཐོགས་ཡ་ཐོག་ལ།